ཨ་མི་རི་ཀའི་གསང་བའི་ལས་ཁང་ཁག་གིས་བརྗོད་དོན་བྱས་ན། ཨུ་རུ་སུའི་མེ་ཤུགས་འབར་མདེལ་ཁག་ཅིག་གིས་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་འཐུས་མི་རྒྱལ་ཁབ་ཕོ་ལན་གྱི་ས་ཐོག་ཏུ་གཏོར་སྐྱོན་བྱུང་ཡོད་པ་རེད། ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་མགྲིན་ཚབ་པས་དོན་རྐྱེན་འདིའི་ཐོག་ལ་རྟོག་ཞིབ་གནང་བཞིན་ཡོད་ཅེས་གསུངས་ཡོད། The situation, again, we have a variety of methods at our disposal in terms of verifying information. གནས་ཚུལ་འདིའི་རིགས་བྱུང་བའི་སྐབས་ལ་ང་ཚོས་མཐུན་ཕྱོགས་རྒྱལ་ཁབ་ཚོ་དང་འབྲེལ་བ་དང་གནས་ཚུལ་བསྡུ་ལེན་སོགས་ཐེ་བའི་ཐབས་ལམ་འདྲ་མིན་གྱི་ཐོག་ནས་གནས་ཚུལ་ཁུངས་ལྡན་ཡིན་མིན་རྩད་གཅོད་བྱེད་ཀྱི་ཡོད། ཕོ་ལན་གྱི་སྲིད་འཛིན་ཨན་ཐྲི་ཡ་དུ་ད་ཡིས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ནེ་ཊོ་གི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡན་སི་ཊོལ་ཊན་བྷག་དང་། དེ་བཞིན་པོ་ལན་གྱི་བདེ་སྲུང་མཐོ་རིམ་མི་སྣ་ཁག་དང་མཉམ་དུ་གནས་ཚུལ་འདིའི་སྐོར་ལ་བཀའ་མོལ་གནང་ཡོད་པ་དང་། དེ་བཞིན་པོ་ལན་གྱིས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ཀྱི་གྲོས་མཐུན་འདིའི་དོན་ཚན་བཞི་པ་སྟེ། འཐུས་མི་རྒྱལ་ཁབ་གཅིག་གི་ཐོག་ལ་གཏོར་རྒོལ་དེ་སྒྲིག་འཛུགས་ཡོངས་ཀྱི་ཐོག་ལ་གཏོར་རྒོལ་ཞིག་ལ་ངོས་འཛིན་བྱེད་པའི་དོན་ཚན་དེ་གཞིར་བཟུང་། སང་ཉིན་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་གཞུང་ཚབ་པ་ཁག་གིས་ཛ་དྲག་ཚོགས་འདུ་ཞིག་སྐོང་ཚོགས་གནང་རྒྱུར་རེ་སྐུལ་གནང་ཡོད་པ་རེད།